ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་སྤྱི་སེམས་ནས། ཨ་ནི་ང་རང་ང་ལྷ་མོ་ཤེས་རིག་ཡིན། དེ་རིང་གི་About Me ལེ་ཚན་འདི་ལ་ཨ་ནི་ང་ཚོ་སྒྲོལ་དཀར་ལྷ་མོ་ལགས་ཕེབས་ཡོད་ང་ཚོ་མཉམ་དུ། ཨ་ནི་མོ་རང་གི་ད་ག་ལོར་མི་ཚེ་ནང་ལ་ད་ཨེག་སི་པི་རི་ཡན་སི་ལབ་པ་རེད། ད་ཨིན་སི་ཌེན་ཊི་དེ་ཚོ་བརྒྱུད་ནས་ཨ་ནི་ང་ཚོ་གི་ཤེས་ཡ་དང་ཨ་ནི་སྦྱང་ཡ་དཔེ་མང་པོ་ཡོད་བསམ་གྱི་འདུག་ཨ་ནི་སྒྲོལ་དཀར་ལྷ་མོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཁྱོད་རང་ངོ་སྤྲོད་ཏོག་ཙམ་ཅིག་གནང་ན། ཨོ། ངའི་མིང་ལ་སྒྲོལ་དཀར་ལྷ་མོ་ཡིན་ར། ཨ་ནི་ང་དངོས་གནས་བཤད་ན་ནེ་པཱལ་སྟབས་ལེ་གཞུང་ནས་ཡིན་ར། སྟབས་ལེ་གཞུང་ད་གོ་མྱོང་མེད་ས་རེད་ར་མི་ཚོ་གི། ཡིན་ན་ཡང་འོ་ལུང་ཕྱོགས་ལ་རེད། འོ་དེ་འོ་ལུང་ཕྱོགས་ལ་ཨ་ནི་བོད་པ་ཞེ་དྲག་ཡོད་མ་རེད། འོ་དེ་སྒང་ལ། ཡིན་ན་ཡང་བོད་པ་ཡོད་ཡ་ཡོད་ར། ཡིན་ན་དཔེ་ཉུང་ཉུང་ཡོད་རེད། ཡིན་ན་ཡང་ང་སློབ་སྦྱོང་བྱེད་ཡ་ཚང་མ་ཨ་ནི་རྡོ་རྗེ་གླིང་དང་ཨ་ནི་སྒང་ཏོག་འདི་བ་ནས་བྱས། ཨ་ནི་ང་སྔོན་མ་ཨ་ནི་ནད་པ་ཆགས་ཡ་སྔོན་ལ་ཨ་ནི་PGT ལས་ཀ་བྱེད་དགོས་རེད། ཨ་ནི་ད་ནད་པ་ཆགས་ཚར་ནས་ཨ་ནི་ལས་ཀ་བྱེད་ཡ་མཚམས་བཞག་ཡིན་པ། འདི་ལྷོད་ལྷོད་བཞིན་བསྡད་བསྡད་ཡ་ནང་ལ། ལྷོད་ལྷོད་བཞིན་བསྡད་བསྡད། ད་ཡ་སྒྲོལ་དཀར་ལྷ་མོ་ཁྱོད་དང་པོ་སྤྱི་སེམས་མ་གི་པི་ལེཊ་ཕོམ་འདི་ལ་སླེབས་ཀྱི་ཁ་ལོར་ད་པུ་ཤི་ཅིག་བྱེད་ར་སོ་སོ་གི། ཨོ་འདི་ཚོགས་པ་དེ་ལ་པར་ཊི་སི་པེཊ་འགྲོ་ཕྱིན་འདི་སྡིངས་ཆ་དེ་བེད་སྤྱོད་བྱེད་ན་ཨ་ནི་འདི་ག་བྱེད་ཐུབ་ས་རེད་ལབ་འགྲོ་བསམ་བློ་དེ་ག་འདྲ་རོ་འཁོར་སོང་། ངས་དང་པོ་ཁྱེད་ཚོ་གི་འདི་ཨིན་སི་ཊ་གྷ་རམ་ལ་པོ་ཌི་ཁ་སི་ཁ་ཤས་ཤིག་མཐོང་སོང་ཡ། ཨ་ནི་འདུག་སེ་ལྟ་དུས་སྐབས་སུ་ཨ་ནི་ང་གི་མི་ཚེ་དང་འབྲེལ་བ་ཡོད་པའི་ཏོག་ཙམ་མཐོང་སོང་། ཁ་ཅིག་ལ་ང་སྔོན་མ་ནད་པ་ཞེད་སྣང་ཚ་པོ་དཔེ་ཆགས་རེད་ར། ནད་པ་ཆགས་ཚར་བའི་ཤུལ་ལ་ཨ་ནི་ང་མི་དཔེ་པོ་ཟི་ཊིབ་ཆགས་ཡོད་ར། ཨ་ནི་ལྟེ་བ་ཁྱེད་ཚོ་གི་དེ་སེམས་ཁམས་རིག་པ་ལ་ཡིན་ཞིག་ཏོ། ཨ་ནི་འདི་ཨ་ནི་ང་དང་འབྲེལ་བ་ཡོད་རེད་བསམ་སོང་ཡ། འོ་དེ་ཡིན་ཙང་ཨ་ནི་ང་ལས་ཡ་ཕྱིན་པ། ཁྱོད་རང་ད་སྔོན་མ་དེ་ལ་ད་Brain Stock ལབ་ར། Brain Stock། Brain Stock ན་མ་གནང་སྔོན་ལ་ཨ་ནི་ག་འདྲ་འགྲོ་ཡོད་ར། ཁྱོད་རང་ང་ཅི་མི་ཚེ་ག་འདྲ་འགྲོ་ཡོད་རེད། ཨ་ནི་ཁྱོད་རང་ཁ་ལོར་ཡར་མར་འགྲོ་དུས་ཆ་ཚང་ད་བསམ་བློ་བཏང་སྟངས་ག་འདྲ་འགྲོ་ཡོད། འོ་འདི་ཅིག་ནད་པ་ཆགས་ཡ་སྔོན་ལ་ད་མི་ག་འདྲ་ཡོད་ལབ་ན། Like I'm educated ར། But ར་ནད་པ་ཆགས་ཚར་བའི་ཤུལ་ལ་ར་ནད་པ་ཞེད་སྣང་ཚ་པོ་དཔེ་ཆགས་ར། ནད་པ་ཆགས་དུས་སྐབས་སུ་ཡ་ད་དཀའ་ངལ་མང་པོ་མྱངས་ནས་ཨ་ནི་མི་ཚོ་ལ་ཡིད་དོ། Everything happens for the reason ལབ་ནས་ར། འོ་འདི་ཆགས་ཚར་བའི་ཤུལ་ལ་ཨ་ནི་ང་མི་སེམས་པ་བཟང་པོ་ཞིག་ཆགས་སོང་། དཀའ་ངལ་འདི་གི་ཡིན་ས་རེད་བསམ་གྱི་འདུག་ཡ། གོང་ས་མཆོག་གིས་གསུང་གི་འདུག་རྟག་པར་རེ་ཞིག་ཨ་ནི་ཁྱེད་ཚོ་གལ་སྲིད་སེམས་པ་བཟང་པོ་ཡིན་ན་སེམས་པ་དཔེ་ག་ལ་ག་དུས་ནས་སྐྱིད་པོ་ཡོད་རེད་གསུང་གི་འདུག་འདི་དངོས་གནས་རང་རེད་འདུག་ཡ། ཁ་ཅིག་ལབ་ན་མི་སེམས་པ་བཟང་པོ་ཆགས་ཚར་བའི་ཤུལ་ལ་ར་དང་པོ་མི་དཔེ་པོ་ཟི་ཊིབ་ཆགས་ཀྱི་འདུག་ཡ། རྣམ་པ་གཉིས་པ་མི་མཉམ་དུ་ཞེ་དྲག་རླུང་ལངས་ཀྱི་མི་འདུག་ཁ་ཅིག་ལབ་ན་མི་ཚང་མ་གིས་ག་རེ་བྱེད་ཡ་ཡིན་ན་རྒྱུ་མཚན་ཅིག་ཡོད་ཤག་རེད་ར། རྒྱུ་མཚན་དེ་ལམ་སང་ཨན་ཌར་སི་ཊེན་ཌི་བྱེད་འདུག་རླུང་རྦད་ཁོ་རང་མ་ལངས་ཡ་དེ་ནི་མ་རེད། ད་རླུང་ལངས་ཀྱི་འདུག་ཡ། ཡིན་ནའི་རླུང་དཔེ་ཉུང་ཉུང་ལངས་ཀྱི་འདུག་སྔོན་མ་དང་རྩིས་ཀ་བྱས་ན། གསུམ་པ། མཐར་གཏུགས་ན་མི་ལ་ཕར་ཡག་པོ་བྱེད་ག་བྱས་ན་ཚུར་ཡག་པོ་བྱེད་ཡ་ཡིན་ཤག་ར། དེ་གསུམ་པ། བཞི་པ་ཤ་ས། མི་ལ་ཕར་ཡག་པོ་བྱེད་ར་ལྷ་གིས་རོགས་པ་བྱེད་ཀྱི་འདུག་ཀརྨ་ཀརྨ་ལ་ཡིན་འདུག་ཨ་ནི་ག་བ་ཡིན་ན་ཡག་ག་རྐྱང་རྐྱང་བྱུང་གི་འདུག་ཡ། དཔེ་མི་སྲིད་པའི་ད་སེམས་བསམ་བློ་བཏང་སྟངས་ལ་རྦད་ཁོ་རང་འགྱུར་བ་ཕྱིན་སོང་། མི་པོ་ཟི་ཊིབ་ཡོད་འདུག་ག་སོ་རྦད་ཁོ་རང་ད་སེམས་པ་སྐྱིད་པ་རོ། ག་རེ་ཡིན་ན་ཡག་ག་གཅིག་པོ་མཐོང་གི་འདུག་ཡ། ག་རེ་ཡིན་ན་ཡག་ག་ང་ཡིན་ད་དྲག་ཡག་གི་རྒྱུ་མཚན་ལྟེ་བ་འདི་ངའི་བསམ་བློ་བཏང་སྟངས་ངེད་རང་རེད་བསམ་གི་འདུག་ང་དྲག་གི་ལ་ནི་བསམ་བློ་བཏང་ར་འོ་འདི་རང་རེད་བསམ་གི་འདུག་Like ཁྱོད་ཡ་ད་ན་ཚ་དུས་གམ་པ་ལ། ཁྱོད་ཀྱི་ན་ཚ་དེ་ཡ་ཧོབ་ཏོ་མེད་ལ་མི་ཚེ་ནང་སླེབས་རྒྱུ་རེད་ད། གལ་སྲིད་ད་ང་ཚོ་ན་ཚ་རྙིང་པ་རོ་ལབ་ན་ད་ག་ལོར་ད་དཔེར་ན་ཆ་བཞག་ན་ད་ང་ཆུང་ཆུང་ནས་ཆམ་པ་རོ་ན་ད་ཆུང་ཆུང་ནས་ན་དེར་ད་ར། ད་ང་ཆམ་པ་ན་ཡ་དེ་ད་ཨེགས་པེག་བྱེད་དེ་ར་མི་ཚེ་ནང་མ་ར། ཨ་ནི་ང་ཨི་མིའུན་སིས་ཊེམ་དེ་ཚོ་སྐྱོ་བོ་ཡོད་བསམ་ནས་ཨ་ནི་ག་ལོར་ར། ད་ཨེགས་པེག་ཅིག་བྱེད་དེ་ར་ད། འོ་ང་འདི་ན་ན་འདི་འདི་བྱེད་དགོས་རེད་ཚང་མ་ཤེས་དགོས་ར། ད་ཁྱོད་མི་ཚེ་ནང་ལ་ད་བྷི་རེན་སི་ཊོག་འདི་ད་ཡ་ཧོབ་ཏ་མེད་ལ་བྱུང་གི་རེད། ཁྱོད་ག་རེ་ཊེ་རེ་ཝལ་བྱེད་དེ་དུས་གམ་པ་ལ་ཨ་ནི་ཊེན་ནང་ལ་ཧོབ་ཏ་མེད་ལ་རིལ་ར། ད་ཨེ་འདྲ་རོ་ཕྱིན་ཧོབ་ཏ་མེད་ལ་མི་ཚེ་ནང་ད་སླེབས་ར། འོ་འདི་བའི་ན་ཚ་འདི་ཆུང་ཆུང་མ་ར། ད་ལ་ཆམ་པ་ན་ཡ་རོ་ད་མགོ་ན་ཡ་རོ་དེ་ཚོ་ཆུང་ཆུང་རོ་མ་ར། རྒྱུ་ལ་ན་ཡ་དེ་ཚོ་ཏིས་ཆུང་ཆུང་རོ་ར་ད། ག་ནས་ན་སར་ཇ་རི་ཅིག་བྱས་ཚར་ར། དམིགས་བསལ་ད་ན་ཡ་རོ་མི་འདུག་ཨ་ནི་ད་ཁྱོད་ད་ཡོད་ཧོབ་ཏ་མེད་ལ་མི་ཚེ་ནང་ཁ་ལོ་རེད་ད། ན་ཚ་ཤུགས་ཆེན་པོ་ལབ་ར། ཨེ་འདྲ་རོ་སླེབས་ར། ད་ཁྱོད་རང་ག་འདྲ་རོ་ཚོར། མེན་ཊལ་ལ་ཨི་ཕེག་ག་འདྲ་སྤྲད་སོང་། ཡ། ད་དང་པོ་ན་དུས་སྐབས་སུ་ད་ལྟེ་བ་དེ་ང་ད་བྷི་རེན་ལ་སི་ཊོག་ཆགས་ར། ཨ་ནི་བསམ་བློ་བཏང་སྟངས་ད་བསམ་འདི་ག་རེ་བསམ་བློ་བཏང་སྟངས་རང་སླེབས་ཡོང་ཀླད་པ་རང་སླེབས་ཡོད་མ་རེད་ར། ཡག་ག་ཅིག་ཁ་བྱུང་སོང་ལབ་ན་མི་འདུག་ད་ང་ལ་ད་ང་རང་ག་ཅིག་པཱ་ལགས་ཡོད། པཱ་ལགས་ཀྱིས་རོགས་པ་དཔེ་ཡག་པོ་གནང་སོང་། ད་ང་ལ་ཐེ་ར་པི་འགྲོ་ཡ་སྔོན་ལ་པཱ་ལགས་ཀྱིས་ང་ལ་གོམ་པ་རྒྱག་ཡོད་ཀྱི་སོར། པཱ་ལགས་ཀྱིས་ཡག་པོ་ལྟ་རྟོག་བྱས་ཡིན་ཙང་ཡོ། ཨ་ནི་ད་མ་ན་དུས་སྐབས་སུ་མ་ད་དྲན་པ་ཡག་པོ་རང་སླེབས་ཡོད་མ་རེད་ཡ། དྲན་པ་སླེབས་ཚར་བའི་ཤུལ་ལ་པཱ་ལགས་ང་ལ་ཡག་པོ་བཟོས་ཚར། ཨ་ནི་འདི་མ་ངའི་positive thought སླེབས་ཡ་ཞིག་ལྟེ་བ་འདི་ད་པཱ་ལགས་ཤོར་ནས་རང་རེད། པཱ་ལགས་ཀྱིས་ད་ཡག་པོ་བྱས་ར། ད་ང་དྲག་གི་རེད་བསམ་ཡ་ཞིག་ཡོད། ཨ་ནི་ཡག་པོ་ཨ་ནི་ཀླད་པ་འདི་སླེབས་ཚར་བའི་ཤུལ་ལ་ཨ་ནི་འདི་ཡག་པོ་ད་དྲག་གི་རེད་ལ་བསམ་བློ་སླེབས་ཡ་ཞིག་ཡོད། ཨ་ནི་ད་ཁྱོད་ཀྱིས་ལབ་ཡིན་པ། ད་ན་ཚ་ཆུང་expect བྱེད་བསྡད་ཡ་ཞིག་ད། ད་འདི་བསམ་པ་བཏང་སྟངས་རེད་ད། expect བྱེད་བསྡད་ན་ཨ་ནི་ན་ཡ་ཡིན་ཤག་ར་ནི། expect བྱེད་ཡ་མ་ར་འདི་ལ་ཡོད། ལྟེ་བ་འདི་རེད་འདི་རེད། ཨ་ནི་ད་ཁྱོད་ཁ་ལོར་ད་ཁྱོད་hopeful བྱས་འདི་པཱ་ལགས་ཀྱི་ད་པཱ་ལགས་རང་རེད། main role ར། ལྟེ་བ་འདི་ད་ངས་བསམ་བློ་བཏང་སྟངས་རེད་བསམ་གྱི་འདུག་ང་རང་ནམ་རྒྱུན་ནས་རང་ཆོས་སེམས་ཚ་བོ་དཔེ་ཡོད་ར། ཨ་ནི་ན་ཚ་བའི་ཤུལ་ལ་ར། ཨ་ནི་དགོན་པ་ཡོད་ཡོད་ཐག་རིང་པོ་ཡོད་ར། སྙིང་རྗེ་པཱ་ལགས་ཀྱིས་ང་ལ་ཡོད། ད་ང་དྲན་པ་སླེབས་ཡོད་མ་རེད་ཡོད། ང་མི་འདའ་དགོན་པ་འགྲོ་གི་ལ་ནི་ངུ་གི་ཡོད་ར། ཨ་ནི་པཱ་ལགས་ཀྱིས་ང་ལ་སྙིང་རྗེ་ཡ་སྤྲད་མཁན་ལ་ར་ད། ལྦུ་བ་ཁྱེར་ནས་ཁྱེར་གྱི་རྟག་པར་ཤི། ད་ང་འདི་དྲན་པ་ཡག་པོ་མི་འདུག་ཡ། ཨ་ནི་ན་ཚ་བའི་ཤུལ་ལ་ཡང་ར་ད་ང་དྲན་པ་ཏིས་སླེབས་ཚར་བའི་ཤུལ་ལ་རྐང་པ་ཡག་པོ་འགྲོ་གི་མ་རེད་ད། ཡིན་ནའི་ང་དགོན་པ་རྟག་པར་འགྲོ་གི་ཡོད། རྐང་པ་ཡིན་ཏེ་བྱེད་བྱེད་འགྲོ་གི་ཡོད་ཡ། ཡིན་ད་ཡང་ལག་པ་ཡག་པོ་མེད་ཡ། ལག་པ་ཡག་པོ་མེད། ཡིན་ནའི་ང་ཁ་བསམ་བློ་བཏང་གི་ཡོད་ལ་ན་ང་ཡིན་ཏེ་ཡག་པོ་དྲག་ས་རེད་ཡ། འདི་ད་དྲག་ཡ་ཡིན་ཤག་ར། བསམ་བློ་བཏང་ན་འདི་ཁེ་བོ་རེད་ག་དུས་ནས་ཡ། ཨ་ནི་ད་ན་དུས་སྐབས་སུ་ང་ལ་ད་ང་གི་པཱ་ལགས་ལ་སྐྱེ་དམན་ཆུང་ང་ཡོད་ར། སྐྱེ་དམན་ཆུང་ང་ལ་སྔོན་མ་ཨ་མ་ལབ་ཀྱི་མེད་ཡ། ན་དུས་སྐབས་སུ་ཡག་པོ་དཔེ་ལྟ་ཤག་ཡ། ཨ་ནི་ང་དྲན་པ་སླེབས་ཚར་བའི་ཤུལ་ལ་ང་རང་ཁ་ནས་མ་ཨ་མ་ལབ་ཤག་མོ་ཡག་པོ་ལྟ་ཡིན་ར། ཨ་ནི་ད་རྟག་པར་ཨ་མ་ལབ་ཀྱི་ཡོད། ང་ལ་ད་ཨ་ནི་ལྟ་རྟོག་བྱེད་མཁན་ཚོ་གིས་ཡག་པོ་དཔེ་བྱེད་རེད་ཡ། འདི་གཅིག་རེད་བསམ་གྱི་འདུག་ཨ་ནི་ད་ནང་ལ་ད་ནད་པ་འདི་འདྲ་ཡོད་ག་ཞེ་ན་མི་འདུག་ག་དུས་ནས་ལྟ་རྟོག་བྱེད་སྟངས་འདི་མི་འདུག་ཏིས་ག་ལ་བ་རེད་ཏིས། སེམས་ཤུགས་སྤར་ཡ་འདི་འདྲ་བྱེད་ཡ་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ན་དུས་སྐབས་སུ་མི་སེམས་རྦད་ཁོ་རང་སེམས་པ་སྐྱོ་ཡོད། ང་སེམས་པ་སྐྱོ་ནས་ཡོད། རྦད་ཁོ་རང་མི་ལ་ཞུ་ཡུལ་འདི་འདྲ་ཞིག་ཡོད། རྦད་དེ་རླུང་ས་བོ་ཤ་ར་འོ་འདི་འདུག་ཟེར་ཡ། མི་ལ་ཞུ་ཡུལ་ར། རྟག་པར་ངུ་ནས་དེ་པཱ་ལགས་ཚོ་ཤ་ཟ་ན་ཡང་ང་སྐད་རྒྱག་འདུག་གི་པཱ་ལགས་ཤ་ཁ་ཅིག་ཟ་གི་ཡོད་ལ་ནི་ར། འོ་ནི་ངེད་ཅག་པཱ་ལགས་ཚོ་བེ་གི་བེ་གི་ཤ་ཟ་གི་རེད། ཡིན་ན་ང་བསམ་བློ་བཏང་ར། ད་ངས་འདི་འདྲའི་ཁ་ཅིག་ཕྱིན་ན་བསམ་གི་འདུག་གཅིག་ད་ང་ད་ན་ཚ་ཞུ་ལ་མི་སེམས་པ་བཟང་པོ་ཞིག་ཆགས་ར། ཨ་ནི་མི་འདི་འདྲའི་ཤ་འདི་སེ་གི་འདི་མཐོང་ར། ཨ་ནི་ང་ཁོ་ཚོ་ལ་རླུང་སྟོད་འདི་ཞིག་ཡོད། ང་ལ་པཱ་ལགས་ཕྱི་ལོགས་ལ་པཱ་ལགས་ག་རེ་འདི་wheelchair ནང་ལོགས་ལ་ཕྱི་ལོགས་ལ་ཡར་ཁྲིད་ར། མི་ཚང་མ་ལ་སྐད་ཡོད། ང་ལ་ཁ་ཅིག་ལྟ་གི་ཡོད་ལ་ནི་སྐད་ཡོད། ཨ་ནི་ག་དུས་ནས་ཡང་ནི་མི་ག་ལ་བ་རེད། ནང་ན་ལ་ནད་པ་རོ་ཞིག་ཡོད་ན་ལྟ་རྟོག་བྱས་ལྟ་རྟོག་ཡག་པོ་ཞིག་བྱས་ཏེ་དཔེ་གལ་ཆེན་པོ་རེད་འདུག་མི་མི་ལ་རྦད་ཁོ་རང་རང་བཞིན་མེད་རླུང་ས་བོ་དེ་ཆགས་ཡོད་འདུག་ཤག་རྦད་ཁོ་རང་སེམས་པ་སྐྱོ་ནས་ཆགས་དགོས་རོ་དེ། ཏེ་ད་སེམས་པ་རྦད་ཁོ་རང་སྐྱོ་ར་ཁག་པོ་ཞིག་བྱེད་མ་ཐུབ་ར་ཨ་ནི་ཆགས་དགོས། ཡིན་ད་ཁོ་ཚོ་ལ་ངས་ཅིག་པཱ་ལགས་མ་ཟེར་སྐད་ཆ་ཞིག་ད་ང་མི་ད་ད་ཨེ་ཏེ་ཞིག་ན་སོགས་ཡོད་འདུག་སོ་ཐེ་རེ་པི་ལ་འགྲོ་མི་ད་ཞུ་ཡོད་འདི་ཞིག་ཡོད། རྦད་ཁོ་རང་ཡོད་ཨེ་འདྲ། ཡིན་ད་ད་མེད་ཤག་ར། ཡིན་ད་ད་བསམ་བློ་བཏང་ན་ཡག་གི་འགྲོ་ནས་ར། སེམས་པ་སྐྱོ་ལ་ན་ད་stress out འགྲོ་ཆེ། འོ་ནི་རོ་ཆ་burn out ཆ་ནི། མི་ལ་ཞུན་ཞུ་དེ་ནི་ཞིག་ཡོད་ཡ། དཔེ་རླུང་ས་བོ་ཆགས་ཡོད་འདུག་ཤག་ད་དོ་རང་མང་པོ་སྤྲད་ད་ཡོད། མི་ནད་པ་ཚོ་རྦད་ཁོ་རང་རླུང་ས་བོ་དེ་ནི་ཡོང་གི་རེད། ཡོད་རྒྱུ་མཚན་ལྟེ་བ་འདིར་ད། སེམས་པ་རྦད་ཁོ་རང་སྐྱོ་ནས་burn out ཆགས་ཡོད་རེད་དེ། ཁོ་ཚོ་ལ་ག་རེ་རེད། སཔ་པོར་ད་བྱེད་ར་ལའིཀ་ད་ཡ་མ་བྲལ་འགྲོ་ད་དེ་ཚོ་ད་ཏིས་ཅིག་ང་ཚོ་ཧ་གོ་ཡི་ད་ལམ་སང་། ཡང་ཁ་ཤས་ཀྱིས་ཡང་ཚིག་ཁོ་ཚོ་ལ་ག་རེ་རེད་ཚིག་བེད་སྤྱོད་བཏང་སྟངས་ནོར་ནས་ཡང་ཁོ་ཚོ་ལ་mental effect འགྲོ་དྲིས་ད་ལའིཀ་ཨོ་ད་ང་འདི་བསམ་གྱི་ཡོད་ས་རེད་ལབ་འགྲོ་ད་ཨ་ནི་མིག་ལྟ་སྟངས་ད་ཨ་ནི་ཁོ་ཚོ་ད་ཕྱི་ལོགས་ལ་འགྲོ་དུས་ད་ཁྱོད་རོ་ནེ་བ་སྐབས་wheelchair སྒང་འགྲོ་དུས་མི་གཞན་པ་དང་འདྲ་ཡི་མ་ར། མི་གཞན་པ་གོམ་པ་རྒྱག་འགྲོ་ར། ཁྱོད་མི་གཞན་པ་ལྟར་འཚོ་བ་ག་ལི་དོ། མི་གཞན་པ་ཡི་ཡ་ད་ཁྱོད་ལ་ད་obviously ཨེ་འདི་ལྟས་ར་ད་ཁྱོད་ལ་མང་ང་attention སྤྲད་ར། ཁྱོད་ཨེ་འདི་attention སྤྲད་དུས་ཁྱོད་ལ་bad feel འགྲོ་ལི་དེ་ཁྱོད་ག་འདྲའི་འཚོ་བ་ག་འདྲ་ལི། འོ་དེ་ཚོ་ང་དྲན་པ་ཡག་པོ་སླེབས་ཡོད་མ་རེད་ཡ། ཡིན་ན་ཡང་ད་མི་དེ་ཚོ་ལྟ་དེ་འདྲ་ཞིག་འདུག་སོ། རླུང་ལངས་གི་འགྲོ་ཞིག་འདུག་ཁ་ཤས་ལྟ་དགོས་རེད་ང་ལ་ཡ། རླུང་ཚ་བོ་རྦད་ཁོ་རང་རླུང་ཚ་བོ་ཡ། རླུང་ཚ་བོ། པཱ་ལགས་ཚོ་ད་སྐད་ཤུགས་རེད་ང་ལ། དང་པོ་དང་པོ་ཡིན་ལ་ཡ། འོ་འདྲ། ཁོ་ཚོ་ལ་ད་ནད་པ་དེ་ཚོ་ལ་ཞེ་དྲག་ལྟ་ཡ་ཡོད་མ་ར། ད་ཞེ་དྲག་ལྟ། མ་ལྟ་ན་ཡག་ག་ཡོད་ར། མ་ལྟ་ན་ཡག་ལྟ་ཡ་ཡིན་ན་རྦད་ཁོ་རང་ཡག་པོ་ཞིག་ནི་ར། ཁ་འཇམ་པོ་ཐོག་ནི་ནང་ལ་སྤུ་གུ་ཆུང་ཆུང་ཅིག་ཡིན་ག་ཞེ་ན་སྤུ་གུ་ཐེབས་ཐོག་དེ་ནས་ལ་ཡ། སྤུ་གུ་ཡག་པོ་ཞིག་ལ་ད་ཁོ་ཚོ་རང་བཞིན་མེད་ཡག་པོ་ཞིག་ཉན་གི་རེད། ཨ་ནི་ག་དུས་ནས་ཡང་ད་མི་ནད་པ་ནང་ལ་ནད་པ་དེ་འདྲ་ཡོད་ག་ཞེ་ན་ཁ་འཇམ་པོ་ཞིག་ནས་སྐད་ཆ་བཤད་ཡ་ར། བརྩེ་བ་ཞིག་ནས། ཨོ། ཨ་ནི་ག་དུས་ནས་motivate བྱེད་ཡ་དང་ཤོས་དེ་motivate བྱེད་ཡ་དེ་དཔེ་གལ་ཆེན་པོ་རེད་དོ། ཡ། རེད་རེད། ང་ཡིན་ན་དེ་དྲག་ཡག་ཅིག་ལྟེ་བ་བསམ་པ་བཏང་དང་དངོས་གནས་རང་དེ་ང་ནམ་རྒྱུན་ནས་ཆོས་སེམས་ཚ་བོ་ཡོད་ཙང་positive thought གི་རང་བཞིན་རེད་བསམ་གི་འདུག་ང་། ཁྱོད་ཨོ་ད་ན་ཚ་དུས་འོང་པ་ལ་ཁྱོད་དྲན་པ་བརླག་ར། དྲན་པ་བརླག་རེད་པས། པཱ་ལགས་ངོ་ཤེས་གི། པཱ་ལགས་ངོ་ཤེས་ད་ཤེས་གི་ཡོད་ར། ཡིན་ན་ཡང་ད་ཁ་ལ་བ་རེད་དྲན་པ་རྦད་ཁོ་རང་བརླག་ར་ཅོག་ཙོག་རོ་ཞིག་ཆགས་རེད་ཡ། དེ་ང་འདི་ག་ཡག་པོ་དྲན་པ་མི་འདུག་ཡ། རྟག་པར་ང་མི་འདི་དྲན་པ་སླེབས་ཡོད་མ་རེད་ད། ཡིན་ན་ཡང་རྟག་པར་པཱ་ལགས་པཱ་ལགས་ལ་སྐད་རྒྱག་འདི་ལ་སོང་ཡ། པཱ་ལགས་ད་གཅིག་པོ་འགྲོ་ངོ་འགྲོ་ཤིང་ཡག་ཤོས་འགྲོ་ངོ་ཤིང་གོ་ར་ར། ཁྱོད་ཆོས་བྱེད་བསམ་བློ་ག་འདྲ་ལ། འདི་ང་སྔོན་མ་རང་ཆུང་དུས་རང་ནས་ནམ་རྒྱུན་ཆོས་སེམས་ཚ་བོ་འདྲ་ཞིག་ཡོད། ཆོས་བྱེད་ཡ་དེ་དཔེ་གལ་ཆེན་པོ་འདྲ་ཞིག་མཐོང་གི་འདུག་ཡ། ད་ང་ཚོ་བོད་པ་དཀྱིལ་མ་ལ་དོ་སྣང་ཡག་པོ་སྤྲད་ན་ཡ་མི་ཚོ་ཆོས་སེམས་ཚ་འདུག་ཨ། མི་ཆོས་སེམས་ཚ་བོ་ཡིན་དགོན་པ་ཚོ་དགོན་པ་ནང་ལ་སྐུ་ཞབས་ཚོ་སེམས་པ་དཔེ་ཁོ་བཟང་པོ་ནས་ངུ་ད། ཁོ་ཚོ་ཆོས་བྱེད་ནི་འདྲ་ཁ་ཅིག་ང་ཚོ་དགོན་པ་ལ་ག་དུས་ནས་ང་ཚོ་ཀུན་སློང་ཡག་པོ་ཁྱེར་འགྲོ་གོ་ར། ཨ་ནི་རང་བཞིན་མེད་མི་འདུག་ཨ་ནི། དེ་ཆོས་བྱེད་དེ་གལ་ཆེན་པོ་རེད་ཞེས་གསུང་གི་འདུག་མི་སེམས་པ་བཟང་པོ་ཆགས་ཡ་དང་པོ་དེ་ཆོས་བྱེད་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་ང་། འོ་དེ་གི་བསམ་བློ་བཏང་ན་ཡག་གི་འགྲོ་གི་རེད་བསམ་གི་འདུག་ང་། ད་ཁྱོད་མེ་མོ་རི་དེ་ཚོ་ཁམ་བེག་བྱེད་ས་ནས་ད་ཁྱོད་ག་རེ་དགོན་པ་རང་འདྲ་མ་བསམ་བློ་འཁོར་གི་མིན་ཏེ། དགོན་པ་ལ་འགྲོ་ན་སེམས་པ་སྐྱིད་ཤོས་རོ་ཆགས་ཀྱི་འདུག་ར། དགོན་པ་རོ་ར་བསྡད་དེ་སྐད་མ་ཎི་རོ་བགྲང་མ་ཎི་རོ་ཕྱག་འཚལ་སྐོར་ར་རྒྱབ་ར་འོ་དེ་བྱས་ནས་ང་ལོ་ནས་སླེབས་ཡོད། ཨ་ཅེ་ཁྱོད་ད་སེམས་པ་བཟང་པོ་བྱས་འགྲོ་དང་བསམ་བློ་པོ་ཟི་ཊིབ་ཐོཊ་བཏང་ཡ་དེ་ཚོའི་སྐོར་མང་པོ་ལབ་ཡིན་པ། དེང་སང་ཡང་སྤྱི་ཚོགས་ནང་ལོགས་ལ་ཡ་མི་ཧམ་པ་ཚོ་མི་མང་པོ་དང་དྲང་པོ་བཤད་ན་ཡ། ང་ཚོས་ད་ཀོ་ལེཇ་འགྲོ་དུས་མཐོ་སློབ་འགྲོ་དུས་ཡིན་པ་ལ་ད་རྒྱ་གར་དེ་ཚོ་དེ་ཀོན་ཕི་ཌེན་སི་ཚ་དང་མ་རབས་ཚ་རོ་ཡོད་ར། ད་མི་གཞན་པ་ལ་ཞེ་དྲག་བསམ་བློ་བཏང་གི་མི་འདུག་ཁོ་ཚོ་ལ་ད་ག་རེ་ང་ཚོ་ཡིན་ན་ད་དེ་བཟོད་སྒོམ་བརླག་ཡི་འདུག་ཡ། ལམ་སང་ཁོང་ཁྲོ་ཟ་ཡ་འདི་འགྲོ་བྱེད། ཨ་ཅེ་ཁྱོད་རང་ལ་འདི་འགྲོ་བྱེད་མི་འདུག་སྔོན་མ་ང་ན་དུས་སྐབས་སུ་རེད་ར། ད་འོ་དེ་དུས་སྐབས་སུ་མི་ཚང་མ་ང་རང་གཅིག་པུ་བསྡད་ཀྱི་ཡོད་ཙང་ར། མི་ཚང་མ་ང་ལ་སྙིང་རྗེ་གི་ཡོད་ཙང་ཡག་པོ་བྱེད་མཁན་རྐྱང་རྐྱང་ཡོད། དཔེ་ཐོ་རང་ཡོད། ཨ་ནི་འདི་སྒང་ལ་གཅིག་པུ་བསྡད་དགོས་ར། ཉལ་ས་སྒང་ལ་གཅིག་པུ་བསྡད་དགོས་ར། ཨ་ནི་ཨེ་ད་ན་ཚ་བའི་ཤུལ་ལ་ཨ་ནི་ཧོབ་ཏེ་མ་ལ་མི་དཀྱིལ་མ་ལ་སླེབས་ཚར་བའི་ཤུལ་ལ་ར། ཨེ་འདྲས་པོ་ཟི་ཊིབ་ཆགས་དེ་དཀའ་ལས་ཁག་པོ་འདུག་ཤག་དེ་མི་འདི་ཚོ་མ་རབས་ཚ་བོ་ཡོད་ཙང་ཡོད། དེ་དཀའ་ལས་ཁག་པོ་འདུག་ཡོད། ཡིན་ན་ཡང་ར། ད་འདི་ག་རེ་དཀའ་ལས་ཁག་པོ་འདུག་ལབ་ནས་ཁྱོད་འདི་དཀའ་ལས་ཁག་པོ་འདུག་ལབ་ནས་བསྡད་མ་རེད་ད། ཡོད། ངེད་ཀྱིས་ད་ང་ནམ་རྒྱུན་ནས་ག་རེ་ནང་ཆོས་ཤེས་ཀྱི་ཡོད། ནང་ཆོས་སྦྱང་གི་ཡོད། ནང་ཆོས་སྦྱང་ང་དེ་གིས་ང་ལ་ཕན་ཐོགས་བྱུང་སོང་། གཉིས་པ་དེ་དགེ་བཤེས་ལྷག་རྡོར་ལགས་ཀྱི་ཊོག་ཁ་ཤས་ཤིག་འདུག་ཡུ་ཊུབ་ནང་ལོགས་ལ། འོ་དེ་དཔེ་ཡག་པོ་འདུག་ཡོད། མེན་ཊལ་ཧེལ་ཐི་སྐོར་ལ། འོ་དེ་ཚོ་ཉན་དགོས་ཡ་དེ་གལ་ཆེན་པོ་རེད་འདུག་ཡོད། འོ་དེ་གིས་ང་ལ་ཕན་ཐོགས་བྱུང་སོང་བསམ་གྱི་འདུག་ད་ང་ཚོ་ག་རེ་བོད་པ་དེང་སང་ཡུ་ཊུབ་པི་ལེཊ་ཕོམ་དེ་ང་ཚོ་བོད་པ་དེ་ཚོ་ཡི་ད་ནང་ཆོས་བསླབ་པ་ཡིན་ན་རེད། བོད་ཡིག་བསླབ་པ་ཡིན་ན་རེད། ཚང་མ་བེད་སྤྱོད་ཡག་པོ་བཏང་གི་ད། ད་འོ་འདི་རི་སོར་སི་མང་པོ་ཡོད་རྒྱུ་དེ་གྷི་རེབ་བྱེད་དེ་གལ་ཆེན་པོ་རེད། ཨ་ཅེ་ཁྱོད་རང་ད་ན་ཚ་ནས་ཡ་ཁྱོད་རང་ཇར་ནི་དེ་དེ་བཞིན་འདི་རེད། ལའིཀ་པཱ་ལགས་ང་ལ་ག་ཚོད་ལྷག་སོང་། ཨ་ནི་ད་སའིཌ་ཨི་ཕེཀ་ག་ཚོད་ཅིག་ད་གོམ་པ་ད་འདི་རྒྱག་ཡ་དཀའ་ལས་ཁག་པོ་ད་འོ་འདི་ཟླ་བ་ག་ཚོད་འགོར་སོང་། ཨ་ནི་འོ་འདི་ལ་ག་ལ་ད་ཇར་ནི་ལ་རེ་སི་ཊྲ་གལ་དེ་ཚོ་འདི་གཅིག་ལབ་ན། ང་མི་འདི་ཕརསི་ལོག་ཌའུན་ལ་ཆགས་རེད་དེ་ཡོ། ང་འོ་འདི་མ་དྷ་པྲ་དེཤ་ལ་ལས་ཀ་བྱེད་དགོས་རེད། ཨ་ནི་ལོག་ཌའུན་སྐབས་སུ་ཨ་ནི་ང་ཚོ་ལ་ཆུ་ཊི་རྒྱུག་ལ་ལ་རེད་ར། འོ་འདི་རང་ང་དྲན་པ་བརླག་ཚར་ཤག་ང་དྲན་པ་མི་འདུག་ཡོ། ཨ་ནི་ང་ཊེན་བུ་ལ་རིལ་ཤག་ཡོ། ཊེན་བུ་ལ་རིལ་ནི་ཨ་ནི་གྲོགས་མོ་གཉིས་ཀྱིས་ཨ་ནི་ང་ཞིག་སྨན་ཁང་ལ་བསྐྱལ་ཤག་རོགས་པ་ཡོད་ར། རོགས་པ་གཉིས་ཀྱིས་ཨ་ནི་སྨན་ཁང་ལ་བསྐྱལ་ཤག་ར། སྨན་ཁང་ལ་བསྐྱལ་ཨ་ནི་མོས་ཁོ་ཚོས་སྨན་ཁང་བསྐྱལ་ཨ་ནི་རྗེས་ལ་ཨ་ནི་ག་རེ་དེ་པཱ་ལགས་སླེབས་ར། ཨ་ནི་ང་མི་འདི་ཧབ་ཏ་ཁ་ཤས་ཤིག་རིང་ལ་ཀོ་མ་ལ་བསྡད་རེད་ཡོ། ཀོ་མ་ལ་བསྡད་ཨ་ནི་དེ་ནི་མ་ད་དུང་ཡང་དྲན་པ་སླེབས་ཡོད་མ་རེད། དྲན་པ་ཅིག་སླེབས་ཡོད་མ་རེད་ར། ཨ་ནི་ལམ་ཁ་དཀྱིལ་མ་ནི་པཱ་ལགས་ཀྱིས་དེ་ནི་ཡང་ཁྲིད་ཤག་ར། ཡིན་གཅིག་ལོག་ཌའུན་ལ་པཱ་ལགས་སྡུག་པོ་དཔེ་མྱངས་ཤག་ཡོ། ཡོད་འདུག་ཤག་མྱངས་ཤག་ལོག་ཌའུན་སྐབས་ལ་མིན་སྨན་ཁང་ཚང་མ་ད་སྒོ་རོ་རྒྱག་ཨ་ནི་སླེབས་མཁན་ཚང་མ་ཀོ་རོ་ན་ན། ཨ་ནི་དེ་དུས་མ་ག་འདྲ་བྱེད། འོ་དེ་ད་འདི་ག་ཡག་པོ་ང་ ཨ་ལས་དྲན་པ་ཟིན་ད། དྲན་པ་ད་ང་དྲན་པ་མེད་ཡོ། ཡིན་གཅིག་པཱ་ལགས་སྡུག་པོ་དཔེ་མྱངས་རེད་ཡོ། འོ་དེ་དུས་ག་འདྲ་ཞིག་ཕྱིན་ན་པཱ་ལགས་ཡིན་གཅིག་ཡོ། ཨ་ནི་པཱ་ལགས་ཁྲིད་སླེབས་ཤག་ཡོ། ཨ་ནི་ ཁྲིད་སླེབས་ཤག་ལབ་ན་ག་ནས་ཁྲིད་འདུག་ལག་ནོ་ནས་ཁྲིད་སླེབས་རེད། ལག་ནོ་ནས་ག་ལ། དང་པོ་ཉིད་ལ་རྡ་རམ་ལ་བསྐྱལ་རེད། རྡ་རམ་ལ་ནེ་པཱལ་ག་ཞིག་རྡ་རམ་ལ་བསྐྱལ་རེད་ར། ཨ་ནི་འོ་དེ་ལ་དྲན་པ་སླེབས་མ་རེད། སྐད་ཆ་བཤད་མ་ཐུབ་ཨིན་རང་བསྡད་ཡོད་ར། ཨ་ནི་ང་ལམ་ཁ་དཀྱིལ་མ་ལ་ཕི་ཀ་ལ་ངའི་ས་ཆ་ཅིག་ལ་བཀག་ཤག་ཡོ། ཨ་ནི་ངའི་སྤུན་ཀྱག་ཚོ་སླེབས་ཤག་ར། ཨ་ནི་ལམ་ཁ་དཀྱིལ་མ་སླེབས་ཨ་ནི་ཉིན་གཅིག་ཁོང་ཚོ་སླེབས་ནི་མི་འདུག་ཨ་ནི་ཁོང་ཚོ་སླེབས་པ་དང་ངེད་ཀྱི་མི་འདུག་ང་འོ་དེ་དྲན་པ་ཏིས་སླེབས། འོ་དེ་ང་ཏིས་དྲན་པ་འདུག་ཡོ། ངེད་ཀྱི་ཁོང་ཚོ་ཁྱེད་ཚང་མ་སླེབས་འདུག་ལ་ངེད་ལ་འདུག་ར། ཉིན་གཅིག་པཱ་ལགས་མི་འདུག་ངུ་ཤག་བས་ཁོ་རང་ཉིན་གཅིག་སྐད་རྒྱབ་ཡོ། རེད། ངུ་ཤག་ཡོ། ཁོ་ཚོ་ཡིན་ཅེས་ཁ་ས་ཁོ་ཚོ་སླེབས་ཀྱི་འདུག་ང་འོ་དེ་ཏིས་དྲན་པ་འདུག་ཡ། ཏིས་དྲན་པ་སླེབས་སོང་དེ་འདུག་ཡ། ཨ་ནི་བས་ནང་ལ་དྲན་པ་སླེབས་ཡོད་མ་རེད། ཟླ་བ་མང་པོ་དྲན་པ་སླེབས་ཡོད་མ་རེད། ཨ་རའུན་ཌི་མི་འདྲ་ཟླ་བ་དྲུག་བདུན་དེ་ག་ས་ང་བས་ཁོ་རང་ཉལ་ས་རང་ལ་བསྡད། དྲན་པ་མེད་ད་ག་ཁ་ལག་ག་འདྲ་སྤྲད་དགོས། ཁ་ལག་པའིབ་ནས་མར་ཟ་དགོས། ཨོ། ཨ་ནི་ད་ལོག་ཌའུན་སྨན་ཁང་ལ་འགྲོ་ཡ་མ་རེད། ཨ་ནི་པཱ་ལགས་ཀྱིས་ཁྱོད་ལ་ད་ག་ཨེག་སར་སའིཛ་དེ་ཚོ་ལ་གོམ་པ་རྒྱག་ཡོད་ཀྱི་ཟེར། གོམ་པ་རྒྱག་ཡོད་ཟེར། ཐེ་ར་པི་འགྲོ་ཡ་ཉོས་རང་གོམ་པ་རྒྱག་ཡོད་ཀྱི་ཟེར་ཡིན་ཅེས་པཱ་ལགས་ཀྱིས། ད་ལྟ་ཡི་ཐེ་ར་པི་འགྲོ་འདོད་ར། ཐེ་ར་པི་ཕན་ཐོགས་དེ། དཔེ་ཡག་པོ་ཕན་ཐོགས་འདུག་ཡང་ཐེ་ར་པི་མ་བྱས་ན་ཏིས་ཉི་མ་མང་པོ་ང་ཁྱམས་པ་འགྲོ་ཡིན་པ། ཨ་ནི་ད་ཏིས་དཀའ་ལས་ཁག་པོ་རོ་ཆགས་ཀྱི་འདུག་ཡ། ཐེ་ར་པི་མ་བྱས་ར། ཨ་ནི་ད་ང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ཅག་ཁྱོད་རང་གཅིག་པུ་གཅིག་ལ་ཨིན་སི་ཌེན་ཊི་འདི་བྱུང་མེད་བསམ་གྱི་ཨེ་འགྲོ་བྱུང་མཁན་མང་པོ་ཡོད་བསམ་གྱི། ད་ཨ་ཅག་ཡིན་ན་ད་བྷི་རེན་སི་ཊོག་འགྲོ་ན་ད་ར། བྷི་རེན་སི་ཊོ་རོག་ན་མཁན་དཔེ་ཡོད་རེད། ཨ་ནི་ཨེག་སི་ཌེན་ཊི་འགྲོ་ཕྱིན་ནས་པེ་ར་ལའི་ཛི་དང་ཀོ་མ་ནང་ལྷག་མཁན་དཔེ་མང་པོ་ཡོད་རེད། ཡང་ཁ་ཤས་ཨོ་ཝར་ཨེག་སར་སའིཛ་བྱས་ནས་ཡང་ཀོ་མ་ནང་ལྷག་འདྲ་བྱས་དང་། འོ་འདི་འདྲ་ལ་ད་ག་ལ་ཁོང་ཚོ་ལ་སེམས་ཤུགས་སྤར་ཡ་ཆེད་དུ་ཅིག་ལས་འགྲོ་ཡ་ཡང་ན་ཊིབ་སི་འགྲོ་ཅིག་ག་རེ་ཡིན་ནས། ང་ཅིག་ད་ན་ཡ་ཅིག་དྲག་ཡ་ག་ཅིག་རྒྱུ་མཚན་ལྟེ་བ་དེ་ངས་ཅིག་པོ་ཟི་ཊིབ་ཐོཊ་རེད་བསམ་གི་འདུག་ཡ། བསམ་བློ་ཡག་པོ་དྲག་གི་རེད་ལབ་ནས་བསམ་བློ་བཏང་ན་དྲག་གི་རེད་བསམ་གི་འདུག་ཡ། གལ་སྲིད་ཁྱོད་རང་ལ་སེམས་ཤུགས་ཡོད་ག་ཞིག་ན། སེམས་ཤུགས་དེ་མི་འདྲ་བརླག་ཡ་སྒང་ནས་རོགས་པ་བྱེད་ཀྱི་རེད་ཡ། ངས་ཀྱི་དཔེ་ཞིག་བཞག་འོ་ར། ང་ནམ་རྒྱུན་གཟུགས་པོ་བཀྲུ་དུས་བ་སོ། ག་རེ། མིག་སྦུག་ལ་ཡི་ཙི་ཡོད་ག་ཞིག་ན་མི་འདྲ་ང་ཚོ་མིག་སྦུག་ལ་ཚ་གི་འདུག་ནས་ཆུ་བླུགས་པ་དང་དྲག་གི་རོགས་བྱེད་ཀྱི་འདུག་འོ་དེ་དུས་ག་སོ་མི་འདྲ། ཡི་ཙི་མི་འདྲ་མིག་སྦུག་ལ་འཛུལ་གོ་ར། ཡིན་ན་ཆུ་མིག་སྦུག་ལ་འཛུལ་གོ་མ་རེད་ད། ང་ཚོས་བསམ་བློ་བཏང་བ་ད་མིག་སྦུག་ལ་ཡི་ཙི་ཆུ་འཛུལ་རེད། ཨ་ནི་དྲག་དྲག་རེད་ལ་བསམ་བློ་བཏང་གོ་ར་ད། བསམ་བློ་བཏང་སྟངས་དེ་དཔེ་ག་རེ་འགྱུར་བ་འགྲོ་གི་ག་རེ་ཁྱད་པར་ཆེན་པོ་རེད་བསམ་གི་འདུག་ཡ། རེད་རེད། ངས་རྒྱུ་མཚན་གཞན་པ་ཅིག་བཞག་འོ་ར་དཔེ་ར། ང་ཚོ་གཅིན་པ་ད་གཅིན་པ་བྲོ་དེ་ར་ད་ཁ་ཁོ་ཅིག་དཀའ་ངལ་འཕྲད་ཀྱི་མ་རེད་ད། ཊོའི་ལེ་ཊི་འགྲམ་ལ་འགྲོ་ར། གསང་སྤྱོད་འགྲམ་ལ་འགྲོ་ག་བྱས་ན་པད་ཐོག་ལ་གཅིན་པ་མང་པོ་བྲོ་གི་རོགས་བྱེད། ཨོ་རེད་རེད། ཨ་ནི། ཨེ་འགྲོ་འདུག་བསམ་བློ་བཏང་སྟངས་དེ་རེད་བསམ་གི་འདུག་ལྟེ་བ་དེ་ཡོ། དྲག་གི་རེད་ལ་བསམ་བློ་བཏང་ག་བྱས་ན་དྲག་གི་རེད། སེམས་ཤུགས་འཁྱེར་དགོས་རེད་ར། རང་རེད་བསམ་གི་འདུག་ད་མེན་འདི་བསམ་བློ་བཏང་སྟངས་འདི་འགྱུར་བ་བཏང་ཡ་དེ་ར། རེད་ཡ། ཨ་ནི་བསམ་བློ་བཏང་སྟངས་འདི་ཡར་རྒྱས་ག་འདྲ་ཞིག་འགྲོ་གི་རེད་བསམ་གི་འདུག་ལ། ད་དང་པོ་ཉིད་ལ་སྐྱིད་པོ་ཞིག་བསྡད་པ། ག་རེ་ང་དང་པོ་ད་ན་དུས་སྐབས་སུ་ངས་ཚང་མ་ལ་སྐད་རྒྱག་ནས་བྱེད་དགོས་ར། ད་དཔེ་ད་ང་རང་སེམས་པ་སྐྱོ་ནས་ར་འོ་དེ་ར། རེད་ད་རེད། མི་དཀྱིལ་མ་ལ་སླེབས་ཚར་ཞུས་ལ་ད་ང་ཡག་པོ་ཆགས་ཚར་ཞུས་ལ་ཡིན་ནའང་མི་ཚང་མ་ལ་ཕན་ཐོགས་ཡོད་ར། ཐེ་ར་པི་ལ་འགྲོ་ག་བྱས་ན་ཡང་མི་མང་པོ་དཔེ་ལ་ད་རོགས་པ་དེ་འདྲ་བྱེད་བྱེད་ར། ཨ་ནི་ད་ཡག་པོ་དཔེ་བྱེད་ཐུབ་འདུག་ཡ། ན་བྱེད་ཐུབ་ཡ་ཞིག་རྒྱུ་མཚན་ལྟེ་བ་འདི་ག་རེ་དང་པོ་ང་སོ་སོ་སྐྱིད་པོ་ཡོད་ཙང་ར། ནད་པ་ལ་དང་པོ་ཉིད་ལ་སྐྱིད་པོ་ཞིག་བྱ་ཡ། སེམས་ཤུགས་སྤར་ཡ། འདི་གལ་ཆེན་པོ་རེད་བསམ་གི་འདུག་གིབ་ཨབ་སྤྲད་ཀྱི། འོ། དེ་ཨིན་དེ་ང་ཡི་ན་ཚ་དེ་ལ་དེ་བ་ང་གཅིག་པོ་མ་རེད་ད། མི་མང་པོ་ལ་འདི་བྱུང་བཞག་ཡོད། ད་ང་པེ་ར་ལའིཛ་ད་ཐེ་ར་པི་བྱེད་དགོས་ར་འོ་དེ་ལ་སླེབས་འདུག་ཡ། ཁོང་ཚང་མ་ཡི་སླེབས་འདུག་འདི་སུ་སའིཌ་ཐོཊ་དེ་ཡ། ཨིན་དེ་ང་ལ་སླེབས། ང་ཤི་གི་ང་ལ་ཧ་ཅང་ང་ནམ་རྒྱུན་རྟག་པར་མི་ལ་རོགས་པ་བྱེད་ཡ་ཐབས་ཤེས་བཏང་གི་ཡོད། ཨ་ནི་མི་ཚང་མ་ང་ཤ་ག་དུས་ཤ་ཟ་གི་མེད་ར། ཨ་ནི་ཡིན་ན་ཡང་ཤ་ཟ་མཁན་མི་འདི་ཚོ་ཡ། ཡ་མ་ག་ཚོད་ཡག་པོ་འགྲོ་དེ་ར། རེད། འདི་ནས་ཚོང་ལ་སེམས་པ་སྐྱོ་ངེས་རོགས་བྱེད་ཀྱི་འདུག་ཡ། ད་ང་ཡིན་དེ་མི་ལ་ཡག་པོ་བྱེད་ནས་ང་ལ་སྡུག་ཅག་ཧ་ཅང་ཆགས་དགོས་རེད། འདི་ཡོ། ཐོཊ་མང་པོ་སླེབས་སོང་ཡོ། ཡིན་ན་ཡང་ད། ག་རེ། ད་ལྟེ་བ་འདི། ད་ང་ལ་ཆོས་འདི་རང་རོགས་པ་བྱེད་བསམ་གི་འདུག་དགོན་པ་ལ་འགྲོ་ཡ་འདི། ཡོ། དགོན་པ་ལ་འགྲོ་ར། ཨ་ནི་ཨེ་འདྲ་ཨེ་འདྲ་རོགས་ཕིལ་བྱེད་འདུག་མ་ལན་འགྲོ་སྐྱོད་ར། ཨ་ནི་ཁ་ལ་ད་ང་ལ་ལྷ་ཡི་རོགས་པ་བྱེད་ཀྱི་རེད། ཡོ། ལྷ་ལ་ཡིད་ཆེས་བྱེད་ཡ་འདི། འོ་འདི་ཐོག་འདི་ནི་དཔེ་མོ་ལས་ཐམ་མང་པོ་ལས་སེ་ཡོ། ང་ལ་ཁ་ཅིག་སེ་ཡོ། ང་ལ་ལྷ་ང་ལ་ཀོ་ཅོ་སེ་ལ་ཨེ་འདྲ་ཡིན་མང་པོ་དཔེ་ལ་ཡོ། ཨ་ལ། མང་པོ་དཔེ་ལ་ཡོ། ཡིན་ན་ཡང་། ཡིན་ནའི་བསམ་བློ་བཏང་ན་བཏང་ཡ་དེ་ཡ་ལའིཀ་ད་ཨ་ཅག་ལ་གྱོ་ཡིན་ན་ད་ཨ་ཅག་ཡིན་ན་ད་དྲང་པོ་བཤད་ན་སི་ཊྲ་གལ་མང་པོ་བྱས་ནས་སླེབས་ར་ར། ད་ཨ་ཅག་ཅིག་པོ་བི་ཌིའོ་དེ་ཚོ་གཏོང་ན་ད་ང་ལ་དེ་ཨིན་སི་ཌེན་ཊི་དེ་བྱུང་ན་ད་ང་ད་ཨི་མེ་ཇིན་བྱེད་དུས་མི་འདུག་དྲང་པོ་བཤད་ན་ཡ། ཨ་ནི་ད་པོ་ཟི་ཊིབ་ཐོཊ་ལས་དེ། ཆོས་ཅིག་སླེབས་ན་ཡོད་དཀའ་ལས་ཁག་པོ་དྲང་པོ་བཤད་ན་ཡ་ང་ཚོ་ད་ཌེ་ལི་སི་ཊྲ་གལ་ཡོད་ར། ད་ང་ཚོ་སི་ཊུ་ཌེན་ཊི་ལབ་པ་ཡང་གཅིག་ཡོད་རེད། ཨ་ནི་ད་ག་ལོར་ད་སི་ཊྲེ་སི་འགྲོ་ལམ་སང་ཆགས་ན་ལམ་སང་ངུ་ཤོར་རེ་འགྲོ། ད་ལམ་སང་བརན་ཨའུཊ་ཆགས་འགྲོ། ད་ལམ་སང་ཞེད་སྣང་སླེབས་འགྲོ། ད་སི་ཊེཇ་དཔེར་ན་ཆ་བཞག་ན་ད་སི་ཊུ་ཌེན་ཊི་ནི་དེ་སི་ཊེཇ་སྒང་མང་པོ་འགྲོ་ལ་པི་རེ་ཛེན་ཊེ་ཤན་མང་པོ་སྤྲད་ར། ད་འཛིན་གྲྭ་ནང་ལ་སྤུ་གུ་60ཟེར་ནས་ཡ་ད་ཡོད་ཞེད་འགྲོ་ཡ། འོ་འདི་འགྲོ་བྱིས་ད་ད། འོ་འགྲོ་ལ་ད་ཁ་རོ། མགྱོགས་པོ་མགྱོགས་པོ་ད་འདི་འོ་འདི་ཕི་ལིང་འདི་དང་ཐོཊ་འདི་ཀོན་ཝར་ཊི་བྱས་ལ་ད་ཁྱོད་རང་གིས་ག་འདྲ་རོ་བྱེད་ཐུབ་འདུག་ རེད་རེད། ད་ད་ལྟ་ཕར་སིང་གལ་ད་དེ་ངལ་གསོ་རོགས་རྒྱག་ཨ་ནི་ཐེ་ར་པི་འགྲོ་དེ་ཚོ་བྱེད་ད་དུས་ཚོད་བཏང་སྡོད་ར། ཨ་ནི་ད་རྗེས་མ་ཨོ་ཡུལ་ཡག་པོ་དྲག་ན་ཨ་ནི་མི་འགྲོ་ཡས། ད་ང་ན་དུས་སྐབས་སུ་ང་རང་གི་པྲོ་མིས་ག་རེ་བྱས་ཡིན་ལབ་ན་མི་འདུག་ང་རང་འགྲོ་མི་ཚོ་ལ་རོགས་པ་བྱེད་ཡ་ཡིན་ལབ་ནས་དེ་བྱས་ཡིན། ད་ང་ལ་ད་དེ་ལ་སླེབས་ཡ་གི་ལྟེ་བ་དེ་མི་གཅིག་ལ་གལ་སྲིད་ངའི་སྐད་ཆ་དེ་གིས་ཕན་ཐོགས་ཀྱི་ཡོད་ན་ད་ང་སེམས་པ་ཡོད་དགའ་ས་རེད་ཡོ། ལའིཀ་ང་ཡིན་འདྲ་སྡུག་པོ་མྱངས་རེད་ར། ཨ་ནི་མི་གཞན་པ་ལ་འདི་གཅིག་གིས་མ་ཕོག་ཡ་ཤོད་ར། རྗེས་མ་ད་ང་གལ་སྲིད་མི་དེ་ཡག་པོ་རོགས་ཆགས་ཁ་ཤས་ན་པེ་ཤ་དེ་སང་ངེ་རོགས་ཆགས་ན་ཨ་ནི་NGO་ཅིག་ཕྱེ་ར། ཨ་ནི་པེ་ར་ལའིས་མི་ཚོ་རོགས་པ་བྱེད་ཡ་ཅིག་དེ་ང་ཅིག་དམིགས་ཡུལ་རོགས་ཅིག་ཡོད། དེ་ང་བྱེད་ཡ་ཡིན། ཡག་པོ་རེད། ཨ་ནི་གཞན་པ་ཡ་ཨ་ཙི་ཁྱེད་རང་གི་དེ་འདྲ་ར་བསམ་གྱི་དེ་ཡང་ད་ང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ལ་ནང་ཆོས་ཆུང་ཆུང་ནས་ད་ཀལ་ཊི་ཝེཊ་ཡག་པོ་བྱས་ཡོད་ར། ཨ་ནི་ད་དེང་སང་གཞོན་སྐྱེས་དེ་ཚོས་ཆོས་བྱེད་དགོས་རེད་ལ་ད། ཨ་ལེ་བ་དང་པོ་ཡར་འདི་ལ་སྐད་ཆ་དྲིས་ཀྱི་རེད། ཨ་ཅག་ག་རེ་མ་ན་སྔོན་ལ་ཆོས་སེམས་ཚ་བོ་ཡོད་ལན་པ། ཨ་ནི་ཆོས་ག་འདྲ་རོགས་བྱེད་ཡོད། པྲེག་ཊིས་ཞལ་འདོན་སྐྱོར་རེད་འགྲོ་ད། ཞལ་འདོན་སྐྱོར་ཡ་དེ་འདྲ་བྱེད་ཤེས། ཨ་ལེ་ཨ་ནི་ད་ད་ལྟ་ད་སྤུ་གུ་མང་པོ་ཡོད་ར། ད་ཡུཐ་བོད་པ་ཅིག་ཡུཐ་མང་པོ་ཡོད་རེད། ཨ་ནི་ད་དེང་སང་ནང་མི་འགྲོ་ལབ་རེད། ད་མི་མང་ཆེ་ཕྱི་རྒྱལ་རུ་འགྲོ་དུས་ཨ་ནི་ང་ཚོ་གི་ཀལ་ཅར་དེ་ཨེ་འདྲས་ཁོང་ཚོ་ལ་ཤུགས་ཆེན་པོ་སྤྲད་ཐུབ་ཡོད་མ་ར། ད་ལྟ་ད་ང་ཚོ་ང་རོ་ཡིན་ན་ད་བོད་པ་སྤྱི་ཚོགས་ནང་ལ་རང་འཚར་ལོངས་བྱུང་གི་ར། ཨ་ནི་གང་དགོན་པ་རོ་ནང་འཚར་ལོངས་བྱུང་གི་རེད། ཨ་ནི་ད་ཏིས་ཅིག་ནང་ཆོས་རོ་བྱེད་འདོད་པ་རོ་བེ་ཡོད་བྱེད་ངེས་པའི་དུས་དུ་ཨ་ནི་མཚམས་མཚམས་དུས་ཚོད་སྟོང་པ་ག་དུས་ར་ནས་དགོན་པ་རུ་འགྲོ་ཡིན་འགྲོ་བྱེད་ཡ། ཡིན་ནའི་ད་ཀ་ནེག་ཤན་ཏིས་ཅིག་བརླག་རྒྱུ་རོ་ལབ་ན་ད་ཕྱི་རྒྱལ་ལ་བསྡད་མཁན་དེ་ཚོ་ལ་དགོན་པ་ཨེ་འདྲས་མང་པོ་ཡོད་མ་ར། དེ་ལ་ལྷོ་ཕྱོགས་ལ་ཡོད་ནང་བཞིན་ར། ཨ་ནི་ཁོ་ཚོ་ལ་ད་ག་འདྲས་རོ་བྱེད་ན་ཡག་པོ་ཡོད་རེད། ཨེ་འདྲས་རོ། དང་པོ་བོད་ཡིག་བསླབ་པ་དེ་གལ་ཆེན་པོ་རེད་བསམ་གྱི་འདུག་བོད་ཡིག་བསླབ་ན་གཞི་ནས་ཨ་ནི་ཞལ་འདོན་དེ་ཀློག་ཐུབ་ཀྱི་ར། ཨ་ནི་ག་དུས་ཡིན་ནའི་སྤུ་གུ་ཆུང་ཆུང་ལ་ག་དུས་ག་རེ་ཡིན་ན་ཡང་ཕ་མ་གི་རེ་སི་པོན་སི་བི་ལི་ཊི་རེད་དོ། གལ་སྲིད་ཕ་མ་གིས་ཡག་པོ་བྱས་ནས་ག་རེ་ག་རེ་བསླབ་པ་བྱས་ན་སྤུ་གུ་ལམ་སང་འཇུ་གི་དོ། སྤུ་གུ་ཆུང་ཆུང་སྐབས་སུ་རིག་པ་ཡག་པོ་ཡོད་ར། རེད་རེད། སྤུ་གུ་ལ་འོ་དེ་དུས་སྐབས་སུ་རང་ནས་ཨ་ནི་ཞལ་འདོན་དེ་ནས་དཔེ་སྟོན་ཡ་གཅིག་པོ། མ་རེད། ཐ་མ་གཅིག་ར་ཨ་ནི་ང་ཅིག་བའི་ཆུང་ཆུང་ཞིག་ཡོད། ཁོ་མཉམ་དུ་དགོན་པ་འགྲོ་ཡིན་པ། དགོན་པ་འགྲོ་ཡིན་ར། ཨ་ནི་ཁོ་ང་མི་འདྲ་རྟག་པ་ཨ་ནི་དགོན་པ་སྦུག་ལ་འཛུལ་དུས་སུ་ཞྭ་མོ་ཕུད་ནས་འཛུལ་གྱི་ཡོད་ར། ཨ་ནི་ཁོ་ཡི་འདི་ལམ་སང་མཐོང་། སང་ཉིན་འདི་ལ་ཁོ་ཡང་སྦུག་ལ་འཛུལ་སོང་ཡ། ལམ་སང་ཞྭ་མོ་ཕུད་ནས་མི་འདྲ་དགོན་པ་སྦུག་ལ་འཛུལ་སོང་ཡ། ཨ་ནི་དཔེ་འདི་ལམ་སང་འཇུ་གི་རེད། རེད་རེད། ཕ་མ་ཡིས་རང་སྟོན་ཡ་འདི་གལ་ཆེན་པོ་རེད་བསམ་གྱི་འདུག་ཡ། ཨ་ནི་དྲི་བ་དེ་ག་འདྲ་རེད་ལབ་ན་ད། ཨ་ཅག་ཆུང་ཆུང་ཨོབ་ད་ལོ་7་གྱི་སྒྲོལ་དཀར་ལྷ་མོ་དེ་ཡི་ཡ། ད་ལྟ་པྲེ་ཛེན་ཊི་ཁྱོད་རང་སྒྲོལ་དཀར་ལྷ་མོ་ཅིག་གི་ར་འོན་དེ་ལ་མེ་སེ་ཇི་སྤྲད་ཅིག་ཡོད་ན། ག་འདྲ་རོ་སྤྲད་ཟེར། ད་ང་ད་ན་ཚ་བའི་ཤུལ་ལ་ཡོད། ཨ་ནི་ད་ངས་རྗེས་བསམ་བློ་བཏང་ན་ཡག་གི་བས་འགྲོ་ར། ང་རང་གི་ནོར་འཁྲུལ་བྱེད་ཀྱི་འདུག་སྔོན་མ་ཆུང་ཆུང་སྐབས་སུ་ནོར་འཁྲུལ་བྱེད་ཀྱི་འདུག་ང་ཡང་མང་པོ་དཔེ་མཐོང་གི་འདུག་ཡོད། Like, everything ག་ལབ་དགོས་རེད། ད་ངའི་མི་དེ་ཨེ་བསམ་གི་འདུག་ང་སྔོན་མ་ཆུང་དུས་རང་ནས་རིག་པ་དཔེ་ཡག་པོ་ཡོད་ཡ། ཡིན་ན་ཡང་ད་ང་དཀའ་ལས་རྒྱག་མཁན་དེ་མ་རེད་ང་ཡ། ངས་དཀའ་ལས་རྒྱག་མེད་བསམ་གི་འདུག་ཡ། གལ་སྲིད་ངས་ཀྱི་དཀའ་ལས་རྒྱག་ཡོད་ན་ཨ་ནི་ག་ལབ་དགོས་རེད། ང་ཡང་ད་པོ་ཟི་ཤན་ཡག་པོ་ཞིག་ལ་སླེབས་ཡོད་རེད་བསམ་གི་འདུག་ཡ། ངས་དཀའ་ལས་རྒྱག་མེད་ཙང་ར། ཨ་ནི་ད་འོ་དེ་ངས་ནོར་འཁྲུལ་བྱས་རེད་བསམ་གི་འདུག་ཡ། ཨ་ནི་ད་ང་ཞིག་ད་དཀའ་ལས་རྒྱག་དེ་ཧར་ཌི་ཝོག་བྱས་དེ་གལ་ཆེན་པོ་རེད་བསམ་གི་འདུག་དེ་རང་ཅིག་ལས། ཨ་ཅག་འདི་ལ་ངས་རེད། ཨ་ཅག་ཁྱེད་ཀྱི་སྔོན་ལ་སྒྲུང་བཤད་དུས། 7་years boyfriend གིས་ཁྱོད་རང་ཨེག་སི་ཌེན་ཊི་བྱས་ཚེ་ད་ཨིན་སི་ཌེན་ཊི་འདི་ཚང་མ་བྱུང་ཚེ་འདི་ད་བྷི་རེག་ཨབ་བྱེད་ར་ད། ཨ་ནི་འོན་ཏེ་ད་འོན་ཏེ་ཇི་ད་ཁ་ལོར་ཁྱོད་རང་འཚོ་བ་དང་འཚོ་བ་ག་ལས་སོ། ཁྱོད་རང་ལ་ཨི་ཕེག་ག་སྤྲད་སོ། ཨ་ནི་འོན་ཏེ་ནི་ད་བྷི་རེག་ཨབ་བྱེད་དུས་ད་ཁ་ལོར་སེམས་པ་ཡོད་སྐྱོ་རེད། ཨ་ནི་ད་དྲི་བ་དཔེ་མང་པོ་སླེབས་ར་སླེབས་པ་ན། ཨ་ནི་དྲི་བ་དེ་ཚོ་ལ་སོ་སོའི་ལན་ག་རེ་སྤྲད་ཐུབ་སོ། ཨ་ནི་ག་འདྲས་སི་ཊྲ་གལ་བྱེད་ཡིན། Like, འོ་དེ་ན་དུས་སྐབས་སུ་ར་ང་ལ་7་years relation boyfriend གིས་ང་ལ་གཡུགས་རེད་ཡ། བསམ་བློ་ཡག་པོ་བཏང་ག་བྱས་ན་དཀོན་མཆོག་གསུམ་དེ་འདྲ་ལ་དཔེ་ད་སྡུག་ཅག་ར། རེད། ད་སེམས་པ་ད་ཡོད་སྐྱོ་དཀོན་མཆོག་གསུམ་ཁ་ཅིག་ལབ་ན། ཨ་ནི་ང་སྔོན་མ་འདྲའི་ཁོ་ལ་རེད་ཁོ་ལ་ཌིབ་དེ་འདྲ་མེད་ཡོ། ཨ་ནི་ང་ད་ང་ཡང་ན་ཚ་བའི་ཤུལ་ལ་ཨ་ནི་ང་ཁོ་ལ་ཌིབ་དེ་འདྲ་ཆགས་རེད་ཡོ། ཨ་ནི་ཆགས་དུས་སྐབས་སུ་སེམས་པ་ཡོད་སྐྱོ་སོ་ཡོ། ད་ན་དུས་སྐབས་སུ་ནི་ཡོད་ན་ད་ཡོ། ཨ་ནི་བསམ་བློ་ཡག་པོ་བཏང་ཡོད་ར། དེ་ང་རང་ང་ཅིག་སྐར་མ་རེད་ཁ་ཅིག་ལབ་ན་སྔོན་མ་ཡག་པོ་ཡོད་དུས་སུ་ང་ཁོ་ལ་ཞེ་དྲག་ཡ་ཆེ་མེད་ཡོ། འདི་ང་ལ་ཀརྨ་ཐེབས་སྐྱོན་རང་རེད་ཤག་དངོས་གནས་རང་རེད་བ། འདི་བསམ་བློ་བཏང་ཡིན། དང་པོ་འདི་ངེད་ཀྱི་ཀརྨ་རེད་ར། གཉིས་པ་བསམ་བློ་བཏང་ཡིན་ར། བུ་དེ་འདྲས་ག་ཚོད་དགོས་དགོས་རེད་ར། སོ་སོ་ཡག་པོ་ཡོད་ན་མ་རེད། ང་ཚོ་བསམ་བློ་ཉི་མ་གཉིས་གསུམ་ཟིན་ས་རེད། དེ་བཟུང་ནས་དེ་ཡོད། ཨ་ནི་འདི་མི་འདྲ་མ་ཆགས་སྔོན་ལ་ང་གཉིད་ལམ་ནང་ལ་བཏང་ས། གཉིད་ལམ་ནང་ལ་ཡོད། ད་ཁོ་ང་ལ་གཡུག་གི་འདུག་མ་ཆགས་སྔོན་ལ། གཉིད་ལམ་ནང་བཏང་ཡོད། ཨ་ནི་དངོས་གནས་ཁོ་རང་ཆགས་ཟིན་རེད་ཡོད། ང་ཡིན་འདྲས་ག་ལ་བ་རེད། ག་རེ་ཆགས་ཡ་ཡིན་ན་ཨ་ནི་གཉིད་ལམ་ནང་བཏང་གི་རེད་ང་ཡོད། འོ་དེ་མཐོང་སོང་ང་ཡོད། ཨ་ནི་ཉི་མ་གཉིས་ནས་ང་དཀའ་ངལ་འཕྲད་སོང་ང་། ངུ་དེ་ནས་ཕྱིན་ར། ཨ་ནི་ཉི་མ་གཉིས་གསུམ་ཕྱིན་ལམ་སང་མུ་ཝང་ཆགས་སོང་ང་ཡོད། འོ་དེ་དེ་ངས་བསམ་བློ་ཡག་པོ་བཏང་རེད་ཡ། དང་པོ་དེ་ངེད་ཀྱི་ཀརྨ་རེད་ར། གཉིས་པ་དེ་ང་ཡ་ག་རེ་མུ་བ་ལམ་སང་ཕྱིན། ང་བསམ་གལ་སྲིད་ཡང་ད་དཔེ་ཞིག་ཟེར་བ་གལ་ཏེ་ཅེས་སུ་ཡོད་ན་ནི་ལ་ཡོད་དོ། གལ་སྲིད་ག་ལ་བ་རེད་མོག་འགྲོ་བཞིན་ན་མོག་དེ་ཆགས་ལ་ཟེར་བ། ཨ་ནི་ཚུར་རང་ཅག་བཟོ་ཡ་ཡོད་མ་ར། སེམས་པ་སྐྱོ་ནས་ཁ་ཕྱིན་བསྡད་པ་མ་རེད། ཚུར་རང་ཅག་ཆགས་ཡིན་ནི་མ་རེད་ར། རེད་མ་རེད། ཆགས་ཡ་ཡོད་ན་བཟོ་བར་ལམ་སང་མ་རེད། ང་ཚོ་ཡོད་གསུང་གི་ད་དེ་ར། རེད་རེད། ཨ་ནི་འོན་ཏེ་བསམ་བློ་བཏང་ཡིན། ཨ་ནི་ད་ཨི་མེ་ཇིན་ད་ད་ལྟ་ཉི་མ་ཨེག་སི་དེ་ད་རང་བྷི་རེག་ཨབ་བྱས་ཡོད་མ་རེད་ད་ར། ཨ་ནི་ད་ཁྱོད་ཨིན་སི་ཌེན་ཊི་འདི་ནི་ག་འདྲས་ཧེལབ་ཕུལ་བྱེད་ཐུབ་ས་རེད། ལའིཀ་གལ་སྲིད་ཁྱེད་དགའ་བོ་འཕྲད་མེད་ན་ཁྱོད་ལ་ག་འདྲས་སཔོར་ཊི་སྤྲད་ཀྱི་རོ་ཚོར་ས་རེད། ར་སོ་སོ་སེམས་པ་སྐྱོ་འདོད་རེད། ཨེཊ་ལིསཊ་མི་གཅིག་སྐད་ཆ་བཤད་མཁན་ཞིག་ལབ་ན་ཡང་སེམས་པ་དགའ་གི་ར། འོ་དེ་དུས་སྐབས་སུ་ར་ད་སུ་ང་ལ་མི་འདུག་མི་གཅིག་སྐད་ཆ་བཤད་མཁན་ལབ་ན་ཡང་སེམས་པ་དཔེ་དགའ་གི་འདུག་ཡ། སེམས་པ་དགའ་བའི་མ་ཞིག་ངུ་ཤོར་རེ་བྱེད་ཀྱི་འདུག་ཡ། ཨ་ནི་དང་ཨའུ་ལ་དེ་ཚོ་ཕོན་བཏང་ན་ངུ་གི་ཡོད་རྟག་པར་ཞིག་ངུ་ནས་ཆགས་ཀྱི་འདུག་ཡ། ཨ་ནི་སྦྱིན་པ་ད་ང་ཚོ་ཨོ་ཌི་ཡེན་སི་ཡོད་ར། འོ་ཁོང་ཚོ་ལ་ད་ཁྱོད་རང་གི་མེ་སེ་ཇི་ག་སྤྲད་ངེས་རེད་ནས་ག་རེ་ཡིན་ནས། ག་རེ་ཡིན་ནས་ངས་ལབ་ཀྱི་ཡོད་ར། བསམ་བློ་བཏང་སྟངས་རེད། བསམ་བློ་བཏང་སྟངས་དེ་ཡར་རྒྱས་བཏང་ར། ཁ་ཁ་ཡིན་ནས་ཡར་རྒྱས་འགྲོ་རེད། དངོས་གནས་རང་ལབ་ཀྱི་ཡོད་ར། ལྟེ་བ་དེ་བསམ་བློ་བཏང་སྟངས་རེད། བསམ་བློ་བཏང་སྟངས་ཡར་རྒྱས་བཏང་དགོས་རེད། བསམ་བློ་བཏང་སྟངས་ཡར་རྒྱས་ག་འདྲ་ཞིག་འགྲོ་རེད། དང་པོ་སེམས་པ་བཟང་པོ་དགོས་རེད། སེམས་པ་བཟང་པོ་ཡོད་ག་བྱས་ན་པོ་ཟི་ཊིབ་ཐོཊ་དེ་རང་བཞིན་མེད་ཡ་ལེགས། ག་རེ་ཡིན་ན་ཨིམ་པོ་སི་བལ་ལབ་དེ་ཡོད་ཁོ་རང་མ་རེད། ཕྱི་ནས་སྟོན་དགོས་རེད། མ་རེད། Everything is possible ར། གལ་སྲིད་ཁྱོད་ལ་འདི་ག་ལ་བ་རེད་ནང་ལོགས་ལ་ཧོབ་དེ་ཡོད་ག་བྱས་ན། དམིགས་བསལ་གྱི་ནང་ངའི་མི་ཚོ་ལ་ར་སེམས་ཤུགས་མ་ཆག་ར། ང་འགྲོ་མི་འདི་ང་འགྲོ་མི་མི་འདི་ཏྲེ་ཤི་ན་སོང་ན་ས་ཡོད་དྲག་ར། ཁྱོད་ཚོ་ད་དྲག་ཡིན་ཤག་ར། Just normal ལ་ནི་མ་ར། ཨ་ནི་མེན་ད་སོ་སོ་སེམས་ཤུགས་སྤར་ར། སེམས་ཤུགས་སྤར་ག་བྱས་ན་དགོན་པ་འདི་འདྲ་རྒྱུ། ད་ང་ལ་མི་འདུག་ས་དགོན་པ་འགྲོ་དུས་ཀོ་སེམས་པ་སྐྱིད་པོ་རོ་ཚོར་གི་འདུག་ཡོ། ཁྱོད་ཚོ་ལ་སེམས་པ་ག་རེ་བྱས་ན་སེམས་པ་དགའ་གི་འདུག་འོ་དེ་བྱེད། ད་ཨ་ཅག་ཊི་རིཊ་མེན་ཊི་བྱེད་དུས་ཡོང་པ་ལ་ད་ཨེག་སི་པེན་སི་མང་པོ་འགྲོ་ཡིན་ཤག་ར། ད་ནམ་རྒྱུན་སྒོ་མེ་ངའི་འགྲོ་ཨེ་འདི་འགྲོ་གཅིག་པུ་མ་ར། དྲང་པོ་བཤད་ན་ཐེ་ར་པི་འགྲོ་རེད། ད་ནི་མུ་མཐུད་ནས་འགྲོ་རེད། ཨ་ནི་ག་རེ་མེན་ཁ་ལོར་ད་ག་དུས་ནས་ཅེག་ཨབ་འགྲོ་རེད། ཨ་ནི་ཊི་རིཊ་མེན་ཊི་བྱས་ལ་པེ་ཤ་དཔེ་མང་པོ་འགྲོ་ར། ཨ་ནི་འོན་ཏེ་ད་འགྲོ་སོང་ལ་དཀའ་ངལ་ཞིག་འཕྲད་མ་སོང་བས། ཨོ། དེ་གར་ས་ང་ན་དུས་སྐབས་སུ་ཡོད། ཨ་ནི་འོ་དེ་དུས་ད་ངའི་ཨ་ཅག་གིས་ང་ལ་རོགས་པ་བྱས་རེད། ཚང་མ་མེ་ཌི་ཀལ་བིལ་ཚང་མ་ཨ་ཅག་གིས་པེ་མེན་ཊི་བྱས་ཡོད། ཡིན་ན་ཡང་ན་ཚ་བའི་ཤུལ་ལ་ར་ཡིན་ད་ཡང་ད་ག་ལ་རེད་ཅེག་བྱེད་ག་འགྲོ་འགྲོ་ནས་བསྡད་དགོས། ཟླ་བ་གསུམ་གསུམ་ལ་ཐ་མ་གཅིག་འགྲོ་ནས་བསྡད་དགོས། ཁ་ཅིག་ལ་ངའི་ན་ཚ་དེ་མགོ་ནས་ན་ཡ་ག་ཅིག་ཡོད་ར། ཅེག་བྱེད་ག་མང་པོ་འགྲོ་དགོས་རེད་ཡོད། ཡིན་ད་ང་རང་འདི་བསོད་བདེ་ཆེན་པོ་གཅིག་རེད་བསམ་གྱི་འདུག་ཡ། ང་ལ་མི་ད་སྦྱིན་བདག་དཔེ་ཡག་པོ་ར་ཡོད་ར། སྦྱིན་བདག་ཡིན་ང་ལ་ག་རེ་རེད། ད་བརྩེ་བ་འདི་ཨ་མ་པཱ་ལགས་ལས་མང་ང་སྤྲད་ཀྱི་རེད་བསམ་གྱི་འདུག་ཡ། ད་ང་ལ་ཡོད་བརྩེ་བ་སྤྲད་ཀྱི་རེད་ཡ། སྙིང་རྗེ་མོ། ཁོ་ཚོ་ལ་སྤུ་གུ་ཡོད་མ་རེད་ཡ། ཨ་ནི་ཁོ་ཚོ་ལ་སྤུ་གུ་མེད་ཀྱི་རྒྱུ་མཚན་ལྟེ་བ་འདི་མི་འདི་ང་ལ་ར་ཡ་ཆེད་དུ་རེད་ལ་ལས། སྙིང་རྗེ། ཁོ་ཚོའི་ནང་ཆོས་ཤིག་ཡོད་ར། ང་ཆོས་སེམས་ཚ་བོ་ཡོད་ར། འོ་འདི་ད་འོ་འདི་ངས་ཞིག་ལས་རེད་བསམ་གྱི་འདུག་ཡ། འོ་འདི་ཁོ་ཚོས་ང་ལ་ཡག་པོ་དཔེ་གནང་གི་རེད་ཡ། ཨ་ནི་འགྲོ་སོང་ཚང་མ་ཁོ་ཚོས་རང་བཏང་དགོས་རེད་ཡ། Like after the treatment. འགྲོ་སོང་ཚང་མ་མོ་ཡིས་བཏང་དགོས་རེད་ད་ཡོ། ང་བསྡད་ཡ། ད་ང་ལས་ཀ་མ་ཤེས་བསྡད་དགོས་རེད་ད་ཡོ། ཟ་ཡ་ད་དེ་ལ་ལས་ཡ་ཚང་མ་ཁོ་ཚོ་རང་གིས་བཏང་དགོས་རེད། ད་གཅིག་ད་གཅིག་གོང་ས་མཆོག་གི་བཀའ་དྲིན་རེད་ར། གཉིས་པ་ཨ་ནི་ད་སྦྱིན་བདག་དཔེ་ཡག་པོ་ཞིག་རེད་ང་ལ་ཡོ། སྦྱིན་བདག་ཨ་ནི། Maybe you are watching from here. Thank you so much for helping me. I haven't got my mother's love since birth, but when you came into my life, like, my life became, like, totally different. Thank you so much for everything. Thank you so much, mommy and daddy. ཐུགས་རྗེ་གནང་། ཨ་ནི་ཨ་ཅག་ཙན་དཔེ་མང་པོ་ཤེས་སོང་། ང་ག་ལ་ངས་དྲིས་ལབ་ན། ད་ང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ལ་ད་སྨན་ཁང་ལ་ཅེག་ཨབ་བྱས་རེད། ད་གོང་ཆེན་པོ་རེད། དྲང་པོ་བཤད་ན་ཡ། ད་ཕུལ་བོ་ཌི་ཅེག་ཨབ་བྱས་ལ་ཁྲི་གཅིག་འགྲོ་ད། ཨ་ནི་8000་9000་ཨེ་འདྲ་རོ་ད་མེག་སི་འགྲོ་ད་ར། ཡིན་ནའི་ད་ང་ཚོ་བོད་པ་ཡིན་ན་གོང་ཆེན་པོ་འདུག་ལབ་ནས་ཅེག་ཨབ་མ་བྱེད་མ་བྱེད་བཞིན་འགྲོ་ད། ང་འོན་ཏེ་གལ་ཆེན་པོ་དཔེ་མཐོང་སོང་། ད་ལོ་གཅིག་གཅིག་ལ་ཅེག་ཨབ་བྱེད་ཐུབ་ན། ཨ་ནི་ད་ཁྱོད་རང་ན་ཚ་རྙིང་པ་རོ་ཡོད་ཀེན་སར་འགྲོ་ཡོད་ནས་ལམ་སང་ཨར་ལི་སི་ཊེ་ཇི་ནས་ཁྱོད་རང་ཁོ་ཚོས་ཧ་གོ་འགྲོ་ར། འོན་ཏེ་ད་པ་ཡི་ད་ཁྱོད་རང་གི་པི་པེར་འགྲོ་བྱས་ཡོད་རེད། ཨ་ནི་འདི་གང་ལ་སི་ཊེ་ཇི་བད་གང་གང་ལས་ཟེར་ན་ང་ཚོ་མེན་ཊ་ལི་བས་དུས་ཌིས་ཊརབ་བྱས་ར། ད་སི་ཊེ་ཇི་ཏིས་བ་རོ་ལས་ན་དགོན་འདི་ལ་བས་ཡང་ང་ཚོ་དམག་རྒྱག་གྲ་སྒྲིག་རོ་བྱས་ཡོད་ར། འོན་འགྲོ་ད་ང་འོན་འདི་གལ་ཆེན་པོ་འགྲོ་ཐོག་ད་ལོ་གཅིག་ལ་ཅེག་ཨབ་འགྲོ་ཡ་འགྲོ་ཡོད་ན་ལོ་གཅིག་འགྲོ་མ་ཐུབ་ན་ལོ་གཅིག་དང་ཕྱེད་ཀ་བར་རུ་ལ་ཐེངས་མ་གཅིག་ཅེག་ཨབ་འགྲོ་ཡ་འདི་ར། འདི་ང་ཡང་དཔེ་གལ་ཆེན་པོ་རེད་བསམ་གི་འདུག་ཡ། ད་ངའི་མ་མི་ལ་ཡི་དོ་ཁོ་མོ་ལ་མི་འདས་ཀེན་སར་ན་ཡོ། འདི་ཁ་ས་ཁྲག་ཀེན་སར་འདི་ན་རེད་ར། ཁོ་ཚོ་མི་འདས་ལོ་རྟག་པ་ཅེག་བྱེད་ཀྱི་ཡོད་ཙང་ལམ་སང་ཧ་གོ། ཧ་གོ་ནི་ཡང་ལམ་སང་དྲག་ས་རེད་ད། འདི་ལ། ཡོ། ད་ང་ཚོ་མི་འདི་ཚོ་དང་ད་རྒྱ་གར་འདི་ཨ་ནི་ནེ་པཱལ་མི་འདི་ཚོ་ནི་ཁ་ཤས་ཀྱི་འགྲོ་སོང་གཅིག་འགྲོ་བ་བྱས་ན། པེ་ཤག་འགྲོ་སོང་ལ་བསམ་བློ་བཏང་གི་འདུག་བསམ་བློ་བཏང་ན་རེད་རེད། ད་ཁོ་ཚོ་ཁ་བསམ་བློ་བཏང་གི་ན་ཚ་མི་འདུག་ལ་བསམ་བློ་བཏང་གི་ད་པེ་ཤག་འགྲོ་རེད་ར། ཨ་ནི་འོ་དེ་ཅེག་བྱས་ཏེ་གལ་ཆེན་པོ་རེད་བསམ་གི་འདུག་ང་ཡང་འོ་འདི་སྐད་དཔེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་ཚང་མ་ཨ་ནི་ཁ་ལོར་ད་པེ་ཤག་ཚང་མ་ལ་ད་ཡོད་མ་རེད་ར། དྲང་པོ་བཤད་ན་ཡིན་ན་ཡང་ད་ཁ་ལོར་སོ་སོ་གི་ཡང་ང་ཚོ་ཡིན་ན་ད་ཀོ་མུ་ནི་ཊི་ཧོ་སི་པི་ཊལ་ཡོད་རེད། འོ་འདི་ལ་ཡང་མེ་ཌི་ཀལ་ཅེག་ཨབ་ཅིན་ཅི་ཅིན་ཅི་རོ་བྱེད་རེད། ཨ་ནི་མཚམས་མཚམས་ཡང་སོ་སོ་གཞིས་ཆགས་ནང་ལ་པའི་བོད་གཞུང་ངོས་ནས་ད་མེ་ཌི་ཀལ་ཅེག་ཨབ་ཧྥི་རི་གང་འགྲོ་དང་ཨ་ནི་ཁ་ཤས་ཡང་NGO་བྱས་ནས་ཧྥི་རི་ཀེམ་འགྲོ་ལི་ད། འོ་འདི་འདྲ་ལ་ང་ཚོ་བོད་པ་ཡིན་ན་ད་དུས་ཚོད་མི་འདུག་བསམ་ཚོང་ཅིག་རྒྱག་འོ་བསམ་ཚོང་གལ་ཆེ་ཟིག་ར། ཅེག་ཨབ་དེ་གལ་ཆེན་པོ་ཞེ་དྲག་བརྩིས་མིན་ད། འོ་ད་སོ་སོ་འཕྲོད་བསྟེན་དེ་གལ་ཆེ་རེད། ཁ་ལར་ད་འཕྲོད་བསྟེན་དེ་གལ་ཆེ་རེད་ལ་ངས་བྲིས་ག་རེ་ན། འཕྲོད་བསྟེན་མེད་ན་ཨ་ནི་ད་པ་ལགས་ང་ཉལ་བསྡད་རེད། གཞན་པ་ཁེ་གུ་ཞི་དུས་མིན་ད་ར། ཀླད་པ་ན་ད་ག་རེ་མོ་ག་བྱེད་ངས་འཕྲོད་ནས་ཡ། ད་འགྲོ་རེད་ད། ང་ཚོ་རྨོ་མོ་ཡིས་གསུང་གི་ཡོད་རྟག་པ་རེ་ཞིག་ཨ་ནི་ན་ཚ་མེད་ན་སྐྱིད་ཤོས་རེད་ལ། འདི་དངོས་གནས་རང་རེད་འདུག་ད་ན་ཚ་འདུག་དཔེ་དཀའ་ལས་ཁག་པོ་འདུག་ད་དངོས་གནས་སོམ། ན་ཚ་མེད་གི་ལ་ཡིན་འདི་དངོས་གནས་རང་སྐྱིད་ཤོས་རེད་ཤག་ད་ཁྱེད་ཚོ་ད་གཟུགས་པོ་ཡག་པོ་དཔེ་འདུག་ཨ། འོ་འདི་དངོས་གནས་སྐྱིད་ཤོས་རེད་ད། དཀོན་མཆོག་ལ་ག་དུས་ན་གསོལ་བ་སྨོན་ལམ་བཏབ་དགོས་རེད་ཡ། ད་ན་ཚ་ལ་ཡིན་འདི་མ་ཡོང་བ་ཤོག་ལ་ནི། ན་ཚ་འདི་དཔེ་སྡུག་ཤོས། དཔེ་སྡུག་ཅག་རེད། འོ་འདི་རང་སྨོན་ལམ་རྒྱག་ཡ་རེད། དཔེ་སྡུག་ཅག་རེད་དཀོན་མཆོག་གསུམ། རེད་རེད། ཨ་ནི་ད་དེ་རིང་སྒྲོལ་དཀར་ལྷ་མོ་མཉམ་དུ་སྐད་ཆ་བཤད་ནས་ཡ། ད་ང་ད་ཡུལ་ཇ་ང་མང་པོ་འགྲོ་ཚོར་དྲང་པོ་བཤད་ན་ཡ། ད་ཨ་ཅག་འགྲོ་ཡིན་ན་འདི་དུ་པོ་དཔེ་མི་སྲིད་ཨེག་སེབ་ཊེན་སི་ལབ་ར། ད་མོ་རང་ལ་ཨིན་སི་ཌེན་ཊི་ག་རེ་བྱུང་ནས་ཨེག་སེབ་བྱེད་ཤག་ཨ་ནི་ཕོར་གི་ཝིང་འདུག་ཨ་ནི་གཞན་པ། ད་ཨ་ཅག་ཙ་ནི་ཀོ་ལི་ཊི་ད་འདི་ཚོ་ཡང་མང་པོ་ཤེས་མཁན་རེད། ད་ཨེག་སེབ་ཊེན་སི་བྱས་འདི་ད་ནོར་འཁྲུལ་ཡོང་སྲིད་རེད། མི་ཚེ་ནང་ལོགས་ལ་ཁ་ལོ་རེད། ན་ཚ་བས་ན་ནི་ཨེ་འགྲོ་ཆི་ད་སོ་སོ་ལ་ད་སྐར་མ་རེད་ལས་རེད་བསམ་ཡ་ཅིག་ཡོད། ང་ཚོ་བོད་པ་ཡིན་ན་ལས་རེད་བསམ་ནི་ཨེག་སེབ་བྱས་འདི་བྱས་ཙང་ཨ་ནེག་སི་ཕོར་གིབ་བྱས་འདི་བྱས་ཙང་ད་དཔེར་ན་ཆ་བཞག་ན་ད་ལྟ་ཨེག་སི་བོའི་ཕྲེན་ཌི་མཉམ་འཕྲད་རེད། ཁོ་ལ་ད་ཕོར་གིབ་བྱེད་ར། ད་རྡོག་རྡོག་ད་ཨ་ཅག་ངེད་ལ་ག་ལོ་རེད། ཨིན་སི་ཌེན་ཊི་མ་བྱུང་ངེད་ལ་ཨ་ཅག་ཁྱེད་རང་ག་ལོ་རེད། ད་དེ་ཅིག་ཨེ་འདྲའི་ཕི་ལིང་ཞེ་དྲག་སླེབས་ཐུབ་ཡོད་མ་ར། འོ་འདི་འདྲའི་བྱས་ཙང་ཨ་ནི་མི་གཞན་པ་ལ་སེམས་པ་བཟང་པོ་བྱས། ཨ་ནི་པོ་ཟི་ཊིབ་ཐོཊ་འདི་ཀལ་ཊི་ཝེཊ་བྱས་དེ་ནི་ད་དཔེ་ཤུགས་ཆེན་པོ་མེན་ཊལ་ལ་ཨི་ཕེག་ཊི་ཡོད་འདི་ཁ་གསལ་པོ་རེད་ཤག་ར། ཨ་ནི་ད་འོ་འདི་བཞིན་ད་སྒྲོལ་དཀར་ལྷ་མོ་མོ་རང་གི་ལའིཕ་ཇར་ནི་འདི་ནས་ང་ཚོ་གིས་མང་པོ་ཤེས་པའི་རེ་བ་ཡོད་ཚང་མ་ལ། ཨ་ནི་དེ་རང་ཨ་ནི་ཐུགས་རྗེ་གནང་། བའི་ཚང་མ་ཨ་ཅེ་བའི་ལ་ད། ཞུ་དང་། Thank you so much ཨ་ཅག།